བཀྲ་ཤིས་བདེ་ལེགས་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་བེ་རི། བདེ་པོ། བདེ་པོ་ཡིན། ལགས་ལགས། ཨ་ནི། དེ་རིང་སློབ་གྲྭ་ཡར་འགོ་བཙུགས་ཡིན་པ་རེད་པས། ཁྱེད་རང་ཚོ་སློབ་གྲྭ་འགོ་བཙུགས་ཚར་རེད་པས། མདང་དགོང་ནས་སློབ་གྲྭ་འགོ་བཙུགས་རེད། རེད་པས། ཨ་ལས་ལགས་སོ་ལགས་སོ་ལགས་སོ། ད་ལྟ་སློབ་གྲྭ་གསར་པ་ཡར་འཛུལ་བྱས་ནས་སྐྱིད་པོ་ཡོད་ཀྱི་རེད། སྐྱིད་པོ་འདུག་གས། སྐྱིད་པོ་འདུག་ལགས་ལགས། ཁྱེད་རང་གྲོགས་མོ་དེ་ཚོ་རྒྱུན་རིང་པོ་ཐུག་ཡོད་མ་རེད། ཨོ་རེད། ཨོ་ཡ་ཡ་ཡ། ལགས་སེ། ད་དེ་རིང་ང་གཉིས། སྐུ་མདུན་རྒྱལ་བ་རིན་པོ་ཆེའི་སྐོར་ལ་སྦྱང་ཡ་དེ། ཕྱེད་ཀ་བྱས། ཨ་ནི་ཚིག་གྲུབ་བཟོ་ཡ་གི་ཕྱེད་ཀ་བྱས་ནས་འགྲོ་ཡ་རེད་ད། དང་པོ་དེ། རྒྱལ་བ་རིན་པོ་ཆེའི་སྐོར་ལ་ཁ་སང་ང་ཚོ་སྦྱངས་ཚར་ཡིན་པ། དུམ་བུ་གཅིག་ད་ནི་ང་གཉིས་དུམ་བུ་རྗེས་མ་དེ། དང་པོ་ང་ཚོ་ལྟད་མོ་ལྟ་གི་ལྟ་གི་ངས་ཁྱེད་རང་ལ་ངོ་སྤྲོད་བྱེད་ཀྱི་ཡིན་ད། ལ། ཡ་ཡ། ཨོ་ཡ། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ཁ་སང་ང་གཉིས་འདི་བར་དུ་ལྟ་ཚར་ཡིན་པ། རེད། ཨོ་ཡ། 2 years later. 1939ལབ་ན་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་ཚར་རེད། ལོ་ག་ཚོད་རེད། ལོ་6། རྒྱལ་བ་རིན་པོ་ཆེ་ག་དུས་ཕྱི་ལོ་ག་ཚོད་ལ་སྐུ་འཁྲུངས་རེད། ག་དུས་སྐྱེས་རེད། 1934? 35. Oh. ཨོ། 1935ཡིན་པ། ད་1935ལ་ཡིན་ན་ད་1939ཆགས་ན་ལོ་ག་ཚོད་ཆགས་ཚར་རེད་དེ་དུས་རྒྱལ་བ་རིན་པོ་ཆེ། བཞི་རེད་ད། བཞི་ཧི། ཨོ་ཡ་ད། ཁོང་ལོ་4རེད། རེད་རེད། རྒྱལ་བ་རིན་པོ་ཆེ་ལོ་4རེད་པ། རྒྱལ་བ་རིན་པོ་ཆེ་དགུང་ལོ་4ཡི་སྐབས་ལ་ད་གནས་ཚུལ་ག་རེ་ཡོང་གི་འདུག་ལྟ། Come on, Tamo. We have to leave now. ཨོ་ཡ། འདི་སུ་རེད། ཏཱ་ལའི་བླ་མ་གི་ཨ་མ། ཨོ། རྒྱལ་བ་རིན་པོ་ཆེ་གི་ཨ་མ་ལགས་རེད་པ། ཡུམ་རེད་པ། འདི་རྒྱལ་བ་རིན་པོ་ཆེ་བྱས། ད་ཁོ་ཚོ་ཁ་སང་ལ་ཨ་ནི་ཅ་ལག་མང་པོ་ཞེ་པོ་ཅིག་ལ་ཨ་ནི་ཁོ་རང་འདི་དངོས་གནས་འདི་ག་རེ་ཡིན་མིན་བསྡམས་བཅུག་ནས་གཏན་འཁེལ་ཚར་སོང་། ད་ཨ་ནི་ཁོ་ཚོ་ལྷ་ས་ལ་ཡར་ཁྲིད་འགྲོ་ཡ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཨ་མ་ལགས་དང་པཱ་ལགས་ཁོ་ཚོ་གིས་ད་ལྟ་རྒྱལ་བ་རིན་པོ་ཆེ་འདི་རྒྱལ་བ་རིན་པོ་ཆེ་རེད་ཡིན་པ་ཧ་གོ་གི་ཡོད་རེད་པས། ཧ་གོ་གི་ཡོད་རེད། ད་ལྟ་ཁོ་ཚོ་རང་ཧ་གོ་གི་ཡོད་མ་རེད། ད་ལྟ་ག་རེ་རེད་དྲན་གྱི་ཡོད་རེད་ལབ་ན་བླ་མ་རྩ་ཆེན་པོ་ཅིག་རེད་ཤག་བསམ་གྱི་ཡོད་རེད། བླ་མ་ཅིག་རེད་ཤག་བསམ་གྱི་ཡོད་རེད། ཡིན་ན་ཡང་འདི་ཏཱ་ལའི་བླ་མ་རེད་ལབ་ཡ་དེ་ཧ་གོ་གི་ཡོད་མ་རེད། ད་ཁོ་ཚོ་ཚང་མ་ལོ་ད་ལྷ་ས་ལ་ནས་ལྷ་ས་ལ་ཡར་འགྲོ་ན་ཐག་ཆོད་ཀྱི་རེད་ལབ་ནས་ད་ཁོ་ཚོ་ལྷ་ས་ལ་ཡར་འགྲོ་གི་ཡོད་རེད་ད། ལོ། ཧ་གོ་སོང་། ཨོ་ཡ། You must be a very high Lama, a great Tibetan monk. So this is a good thing. Don't be scared. You're not the first boy to be discovered like this, and certainly not the last. I will never let harm come to you. You must. འདི་སུ་རེད། ཏཱ་ལའི་བླ་མ་གི་ཅོ་ཅོ་ཆེ་ཤོས། ཨོ་འདི་དཔེ་ཡག་པོ་རེད་ཤག་སྟག་འཚེར་རིན་པོ་ཆེ་རེད་པ། ཅོ་ཅོ་ཆེ་ཤོས་དེ། Be a great man. Hello. འདི་སུ་རེད། Who said you here? ཏཱ་ལའི་བླ་མ་གི་ཅོ་ཅོ་གཞོན་པ། ད་ཁོ་ཚོ་ཚང་མ་ལྷ་ས་ལ་ཡར་འགྲོ་གི་ཡོད་རེད་ད། མཚམས་པོ་རྒྱག་ས་འཇོག་མཚམས་པོ་རྒྱག་ས་ལབ་ཀྱི་འདུག་ཨ། ཨ་རི་ཡིན་ན་rest area ལབ་ནི་ཡོད་ཨ། Your Excellency. འོ་འདི་རེད། The boy's caravan is near. དེ་སུ་རེད་ཧ་གོ་ཡོད་ཨ། འདི་རྭ་སྒྲེང་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ། ཝའོ་ཧ་གོ་འདུག་འདི་རྭ་སྒྲེང་རིན་པོ་ཆེ་རེད། རྭ་སྒྲེང་རིན་པོ་ཆེ་ལབ་ན་སུ་རེད། རྒྱལ་བ་རིན་པོ་ཆེ་ག་རེ་བྱེད་མཁན་དེ་རེད། ཁོ་རང་like, he found the Dalai Lama. རེད་རེད། རྒྱལ་བ་རིན་པོ་ཆེ་དང་པོ་དང་པོ་ངོས་འཛིན་བྱེད་མཁན་དེ་རེད་པ། ཁོ་རྒྱལ་བ་རིན་པོ་ཆེ་རེད་ལབ་ན་ངོས་འཛིན་བྱེད་མཁན་དེ་ཁོང་རེད། ཨོ་ཡ་ཡག་པོ་ལགས། མངའ་བདག་འཐེན་ཟེར་དེ། He has grown from the baby you sent me to find, Excellency. He's very strong, very inquisitive, a little afraid. He is waiting to meet the man who discovered him. We are going to shave your head now. Don't be afraid. Don't be afraid, Rinpoche. Come here, come here. We are going to cut your hair. Come on, Rinpoche, where are you going? Come here, come here, come here. Can you recite? May I be the doctor and the medicine, and may I be the nurse for all sick beings in the world until everyone is healed. འཁོར་བའི་གནས་འདིར་སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས་སྨན་པ་དང་སྨན་ནད་གཡོག་སོགས་ཇི་ལྟར་འདོད་པ་བཞིན་འགྲུབ་པར་གྱུར་ཅིག། Can you remember? May I be the protector for those without one. May I be a bridge, a boat, a ship for all who wish to cross the water. Centuries ago, a boy was born in Tibet. His name was Gendun Drup. The night of his birth, robbers came to his home, and his family had to run to save their lives. They hid the baby. When they returned the next day, the baby was alive. He was guarded by a pair of black crows. He was the first. He was Chenrezig. We call him Kundun. ཨོ་ཡ་མེ་ཏོག་ད་ལྟ་འདི་མེ་ཏོག་ལགས། ལགས། ད་ལྟ་སྒྲུང་ཅིག་གསུངས་སོང་ཨ་རྭ་སྒྲེང་རིན་པོ་ཆེ་གིས། སྒྲུང་དེ་ག་འདྲ་བཤད་སོང་། ལོ་མང་པོ་ཅིག་གི་སྔོན་ལ། ཨ་ནི་སྤུ་གུ་ཅིག་སྐྱེས་རེད། ཨ་ནི་སྤུ་གུ་དེ་སྐྱེས་པ་དང་ཨ་ནི་ག་རེ་ཆགས་རེད་ཟེར། དེ་ལ་robbers རྐུ་མ་དང་ཇག་པ་དེ་འདྲ་སླེབས་ནས་རེད་བ། རྐུ་མ་དང་ཇག་པ་དེ་འདྲ་སླེབས་བྱས་ནས་ཨ་ནི་མི་ཚང་དེ་གཏོར་བྱེད་དུས་ཨ་ནི་ཕ་མ་གཉིས་ཀྱིས་སྤུ་གུ་ཅིག་ཡོད་མ་རེད། སྤུ་གུ་དེ་ཨ་ནི་རྡོ་གཅིག་འོག་ལ་སྦས་བྱས་ནས་འགྲོ་རེད། སང་ཉིན་དེ་ལ་ལྟ་ག་ཡོང་དུས་ཙམ་པ་ལ་སྤུ་གུ་དེ་ཤི་ཡོད་མ་རེད། སྤུ་གུ་དེ་རང་འཇགས་གསོན་པོ་བསྡད་ཡོད་བྱས། ཨ་ནི་སུས་ཀྱིས་སྲུང་སྐྱོབ་བྱས་བསྡད་ཡོད་རེད་ཟེར་ན། ཕོ་རོག་ཚོ་གིས་ཕོ་རོག་ཁ་ཤས་ཤིག་གིས་སྲུང་སྐྱོབ་བྱས་ནས་བསྡད་ཡོད་རེད། ཨ་ནི་དེ་གི་ཨ་ནི་བླ་མ་དེ་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། དགེ་འདུན་གྲུབ་ལབ་ཀྱི་ཡོད་རེད། དགེ་འདུན་གྲུབ་དེ་ག་རེ་ཧ་གོ་ཡ། First Dalai Lama རེད་བ། མིང་གཅིག་རེད་བ། ཨོ་གོང་ས་མཆོག་སྐུ་ཕྲེང་དང་པོ་དང་པོ་བྱོན་མ་རེད། First Dalai Lama རྒྱལ་བ་རིན་པོ་ཆེ་དང་པོ་དེ། ཨོ་དེ། ཨོ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་གི་མཚན་ལ་ག་རེ་ཤག་དགེ་འདུན་གྲུབ། ཨོ་དགེ་འདུན་གྲུབ་རེད། ད་འདི་སྒང་ལ་ཨ་ནི་འགྲེལ་བཤད་རྒྱག་དགོས་རེད། ད་ལྟ་ཨ་ནི་ ཁོ་ག་སྤུ་གུ་ཆུང་ཆུང་དེ་རྡོ་འོག་ལ་ཡིབ་བསྡད་དུས་ཙམ་པ་ལ་སུས་ཀྱིས་སྲུང་སྐྱོབ་བྱས་ཤག་སུས་ཀྱིས་བསྐྱབས་ཤག་ར་རི། མ་རེད། དང་པོ་དང་པོ་སྤུ་གུ་ཆུང་ཆུང་དེ་ཨ་ནི་ཁོ་རང་ཚོ་གི་རྡོ་འོག་ལ་ཡིབ་བསྡད་བྱས་ནས་འགྲོ་རེད་བ། སང་ཉིན་དེ་ལ་ལྟ་ག་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་མང་པོ་ཅིག་གིས་པོ་རོ་ཊེཀ་བྱས་ཡོད་རེད། བསྐྱབས་ཡོད་རེད། ཕོ་རོག Crows. Black crows. ཨ་ལ། Black crows. ཨོ། Black crows གིས་ཨ་ནི་མང་པོ་ཞེ་པོ་ཅིག་གིས་ཁོ་སྲུང་སྐྱོབ་བྱས་ཡོད་རེད་བ། འོ་དེ་འདྲ་བའི་black crows དེ་ཚོ་སུས་ཀྱིས་སྤྲུལ་པ་རེད་ཧ་གོ་གི་ཡོད། སུས་ཀྱིས་སྤྲུལ་པ་རེད་ལབ་ན་དཔལ་ལྡན་ལྷ་མོ། ལབ་ན་ད་བླ་མ་གི་ཨ་མ་འདི་ལ་སོ། ད་བླ་མ་སྐྱེ་དུས་ཙམ་པ་མོ་རང་ནེབ་བྱས་ཙམ་པ་ཨ་ནི་མོ་རང་ཡར་ལངས་དུས་ཙམ་པ་crows ནག་པོ་མང་པོ་མཐོང་སོང་ལབ་སོ། ཨོ་འདི་རེད་འདི་རེད། རྒྱལ་བ་རིན་པོ་ཆེ་ག་བ་ལ་སྐུ་འཁྲུངས་ན་ཡང་དེ་ལ་crows དེ་ཚོ་མང་པོ་ཡོང་གི་འདུག་ཨ། ག་ཅི་ནས་ཡོང་གི་རེད་ལབ་ན་ crows དེ་ཚོ་ག་རེ་གི་སྤྲུལ་པ་རེད་ལབ་ན། ག་རེ་གི་ཨ་ནི་མེ་ནི་ཕེ་སི་ཊི་རེད་ལབ་ན། དཔལ་ལྡན་ལྷ་མོ། རྒྱལ་བ་རིན་པོ་ཆེ་གི་སྲུང་སྐྱོབ་བྱེད་མཁན་པོ་རོ་ཊེག་ཊར་ཡོད་རེད་བ། དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ་ལབ་ན་སྲུང་མ་ཅིག་རེད། ཁྱེད་རང་ཚོ་ནང་ལ་འོག་ལ་མཆོད་ཁང་ཡོད་བ། མཆོད་ཁང་ནང་ལོགས་ལ་པཱ་ལགས་ཀྱི་དཔལ་ལྡན་ལྷ་མོའི་གི་ཐང་ཀ་ཆེན་པོ་ཅིག་བཞག་མི་འདུག་བས། འོ་དེ་དཔལ་ལྡན། རྟ་འདི་རྟ་འདྲ་པོ་ཅིག་ཞོན་བསྡད་མཁན་ཞིག་མི་འདུག་བས། འོ་འདི་རེད། དཔལ་ལྡན་ལྷ་མོ་འདི་རྒྱལ་བ་རིན་པོ་ཆེ་གི་སྲུང་སྐྱོབ་བྱེད་མཁན་པོ་རོ་ཊེག་ཊར་རེད་བ། གཱཌ་རེད། འོ་འདི་གི་སྤྲུལ་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ག་བ་ལ་སྐྱེ་གི་ཡོད་ན་ཡང་ལམ་སང་ཁོ་རོ་སི་དེ་ཚོ་ཡོང་བྱས་ནས་རྒྱལ་བ་རིན་པོ་ཆེ་པོ་རོ་ཊེག་བྱེད་ཀྱི་ཡོད་རེད། སྲུང་སྐྱོབ་བྱེད་ཀྱི་ཡོད་རེད། འོ་འདི་ལབ་དགོས་རེད་ད་ལ། ཨོ་ཡ། སྤྱན་རས་གཟིགས་མཁྱེན། སྤྱན་རས་གཟིགས་ལབ་སོང་། རྒྱལ་བ་རིན་པོ་ཆེ་ག་རེ་གི་སྤྲུལ་པ་རེད་ལབ་ན་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། འདི་སྐྱོར་ཤེས་ཀྱི་ཡོད་པས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ལ། དཔལ་དང་ཟླ་འོད་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ག་རེ་གི་སྤྲུལ་པ་རེད་ཤག་སྤྱན་རས་གཟིགས། ཨོ། སྤྱན་རས་གཟིགས་དང་རྒྱལ་བ་རིན་པོ་ཆེ་གཉིས་གཅིག་པ་རེད་བ། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ཨོ་ཡ། ད་རྭ་སྒྲེང་གི་བི་ཞན་ནང་ལོགས་ལ་ཤར་སྐྱོད་དེ་སྟོན་གྱི་ཡོད་རེད་ད། འོ་འདི་མཚོ་ཞིག་འདུག་ཨ། འདི་མཚོ་ཞིག་མི་འདུག་གས། འདི་མཚོ། ཨོ། འོ་འདི་མཚོ་འདི་གི་མིང་ལ་ལྷ་མོའི་བླ་མཚོ་ཟེར། ལྷ་མོའི་བླ་མཚོ་ལ་ནི་མཚོ་འདི་གི་ནང་ལོགས་ལ་ཨ་ནི་སོ་སོ་གི་འདི་ནང་ལ་ལྟ་ནས་སྨོན་ལམ་ཡག་པོ་བརྒྱབ་པ་ཡིན་ན་སོ་སོ་མ་འོངས་པ་ག་རེ་ག་རེ་ཆགས་ཀྱི་ཡོད་མེད། ག་རེ་ག་རེ་ཆགས་ཀྱི་ཡོད་མེད་འདི་ནང་ལ་ཤར་གྱི་ཡོད་རེད། རེད་བ། ཨ་ནི་རྭ་སྒྲེང་གིས་ཨ་ནི་མཚོ་འདི་འགྲམ་ལ་བསྡད་ནས་ལྟ་ནས་བསྡད་རེད་ད། ལྟ་ནས་བསྡད་དུས་ཙམ་པ་ལ་ཡི་གེ་གསུམ་ཐོན་ལེ། ཡི་གེ་གསུམ་ག་རེ་ཐོན་ར་ཧ་གོ། ཀ། ཨ་ཟེར་གཅིག་བྱས། ཨ་གཅིག་བྱས། ཧ་གོ་སོང་། ཧ་གོ་སོང་། ཨ་གཅིག་བྱས། ཀ་གཅིག་བྱས། མ། ཨ་ཀ་མ་ལབ་ཡས་ཀྱི་ཚིག་ཅིག་ཐོན་རེད། འདི་ནང་ལོགས་ནས། ཨ་ཀ་མ་ལབ་ད། ཚིག་ཨ་ཀ་མ། ཨ་ནི་ཨ་ཀ་མ་ལབ་ནི་ཚིག་གསུམ་ཐོན་རེད་ད། ཨ་གཅིག་བྱས། ཀ་ཟེར་གཅིག་བྱས། མ་ཟེར་གཅིག་ཐོན་རེད། ཨ་ལབ་ཡས་དེ་གིས་རྒྱལ་བ་རིན་པོ་ཆེ་ག་བ་ལ་སྐུ་འཁྲུངས་ཀྱི་ཡོད་རེད་ལབ་ཡས་དེ་སྟོན་གྱི་ཡོད་རེད་ད། ཨ་ལབ་ན་རྒྱལ་བ་རིན་པོ་ཆེ་སྐུ་འཁྲུངས་ས་དེ་ཨ་ནི་ལྷ་ས་རེད། ཁམས་རེད། ཨ་མདོ་རེད། ཨ་མདོ། ཨ་མདོ་ཡིན་ཙང་འོ་དེ་གི་ཨ་ལབ་ཡས་དེ་རྒྱལ་བ་རིན་པོ་ཆེ་ག་བ་ལ་འཁྲུངས་ཡས་རེད་ཤག་ལབ་རེད། ཨ་མདོ། ཨ་མདོ་ལ་འཁྲུངས་ཡས་རེད་ཤག་ལབ་རེད། ཀ་ལབ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་ས་གི་ས་ཆ་དེ་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་སྐུ་འབུམ་ཟེར་གྱི་ཡོད་རེད། སྐུ་འབུམ། སྐུ་འབུམ། Yes, སྐུ་འབུམ། This town ཡོད་རེད་བ། ཁོ་རང་ཚོ་གི་ཊའུན་འདི་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་སྐུ་འབུམ་ལབ་ཀྱི་ཡོད་རེད། བྱས་ཙང་ཨ་ཀ་ཆགས་སོང་། མ་ལབ་དུས་རྒྱལ་བ་རིན་པོ་ཆེ་ཆུང་ཆུང་སྐབས་ལ་མིང་ག་རེ། ལྷ་མོ། ཨོ་ལྷ་མོ་དོན་གྲུབ་རེད་བ། མ་ལབ་ཡས་དེ་གི་ལྷ་མོ་ལབ་ཡས་དེ་ཚུར་མཚོན་གྱི་ཡོད་རེད། བྱས་ཙང་རྭ་སྒྲེང་རིན་པོ་ཆེ་མཚོ་འགྲམ་ལ་བསྡད་ནས་ཡི་གེ་ག་རེ་མཐོང་རེད། ཨ་ཀ་མ། ཨ་ཀ་མ་མཐོང་རེད། དཔེ་ཡག་པོ། ཨ་ཞེས་པའི་གི་ཚིག་འདི་གིས་ག་རེ་མཚོན་གྱི་ཡོད་རེད། ཨ་མདོ། ཀ་ཞེས་པའི་ཚིག་འདི་གིས་ག་རེ་མཚོན་གྱི་ཡོད་རེད། སྐུ་འབུམ། སྐུ་འབུམ། ཨོ་འདི་ཁག་ཡོད་མ་རེད། འདི་ཞེ་པོ་ད་གལ་ཆེན་པོ་མ་རེད། དེ་ལ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཁ་ཤས་ཡོད་རེད། ཀ་བྱས། མ་ཟེར་དེ་གི་ཚིག་འདི་ག་རེ་མཚོན་གྱི་ཡོད་རེད། མ་ལབ་ན་ལྷ་མོ། ཨོ་ལྷ་མོ་དོན་གྲུབ་ཟེར། འོ་འདི་མཚོན་གྱི་ཡོད་རེད་ད། འོ་འདི་ཤེས་དགོས་རེད་ད། ད་འདི་ལྟོས་ཨ། ཨོ་དཔེ་ཡག་པོ། མཚོ་དང་ནང་ལ་འདི་འདྲ་ཤར་ཡོང་རེད་པ། ཁང་པ་དེ་ཤར་སོང་། ཨ་ནི་དེ་རེད། རྒྱལ་བ་རིན་པོ་ཆེ་ཆུང་ཆུང་སྐབས་དེ་ཤར་སོང་། བི་ཞན་དེ་འདྲ་སླེབས་ཡོད་རེད། I saw you in a vision. I am dreading your regent. I found you, it was difficult, but you left me good signs. རྒན་ལགས། ཨོ། It was not too long. རི་ཇེན་ཊི་ལབ་ན་ག་རེ་རི་ཇེན་ཊི། ཨོ་འདི་ནང་ལོགས་ལ་འདི་རེད། ག་ཟེར་དགོས་རེད། དགེ་རྒན། རྒན་ལགས་ལ། I mean, གོང་ས་མཆོག་ལ་དགེ་རྒན་མང་པོ་ཡོད་ར་ནི། དགེ་རྒན་མང་པོ་ཡོད་རེད། དང་པོ་དང་པོ་གི་དགེ་རྒན་བྱོས་མ་རེད། ཊུ་ཊར། དང་པོ་དང་པོ་དེ་ལ་བྱེད་མཁན་དེ་རི་ཇེན་ཊི། དང་པོ་དང་པོ་དེ་རི་ཇེན་ཊི་དེ་རྭ་སྒྲེང་རིན་པོ་ཆེ་རེད། རྭ་སྒྲེང་རིན་པོ་ཆེ་ཚར་སོང་ན་རི་ཇེན་ཊི་སྟག་བྲག་རིན་པོ་ཆེ་ལབ་ནས་རྗེས་ལ་བསྐོས་ཀྱི་རེད། ལོ། ཡ་ཡ། Wait, Kunde. ད་ཁོ་སྐུ་མདུན་ཡིན་པ་དེ་གསལ་པོ་ཆགས་སོང་ད། ད་འདི་རྒྱལ་བ་རིན་པོ་ཆེ་རེད་ཤག་ལབ་ནས་ད་གཏན་འཁེལ་ཚར་ད། You have chosen to come back to this life once more. You will stay as long as you can, and then you will come again. You will be born again and again as long as old life continues. You are here to love all living things. Just love them, care for them, have compassion for them. As long as any living thing draws breath, wherever he shall be, there in compassion shall the Buddha appear. ད་འདི་མཛད་སྒོ་ཚོགས་པ་རེད་ད། ཕང་ཤན་མཛད་སྒོ་ཚོགས་པ་རེད། ད་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་རྒྱལ་བ་རིན་པོ་ཆེ་རེད་ཤག་ལབ་ནས་གཏན་འཁེལ་ཚར་རེད། ད་ད་ལྟ་པཱ་ལགས་དང་ཨ་མ་ལགས་དེ་ཚོ་ཧ་གོ་གི་ཡོད་མ་རེད་ད། ཡེ་ད། ཨོ། འོ་དེ། མེ་ཏོག་ལགས། མེ་ཏོག་ལགས། འོ་དེ། ད་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་རེད་ཤག་ལབ་ནས་ད་ངོས་འཛིན་བྱས་ཚར་རེད་བ། ང་ད་ངོས་འཛིན་བྱས་ཚར་དུས་ཙམ་པ་ལ་མཛད་སྒོ་ཚོགས་ཀྱི་མ་རེད་པས། མཛད་སྒོ་ལབ་ན་གོ་གི་འདུག་བ། མི་རིགས། མཛད་སྒོ་མཛད་སྒོ། དུས་ཆེན་འདྲ་པོ་བྱས་ནས་མཛད་སྒོ་ཚོགས་ཀྱི་རེད་བ། ཕང་ཤན། ཨ་ལེ། སེ་ལི་བྷི་རེ་ཤན་བྱེད་ཀྱི་རེད་བ། སེ་ལི་བྷི་རེ་ཤན་བྱེད་དུས་ཙམ་པ་ལ་རྒྱལ་ཁབ་འདྲ་མི་འདྲ་ནས་སླེབས་ཡོད་རེད། ཅིག་བྷི་རི་ཊིཤ་ཨིན་ཌི་ཡ་སོགས་འདྲ་པོ་དང་ཉེ་འགྲམ་ལ་ཡོད་པའི་གི་ཅིག་ག་ཟེར་དགོས་རེད། ཨབ་གྷ་ནི་སི་ཐན་དང་ནེ་པཱལ་དང་ས་ཆ་ག་ས་ག་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལབ་པ་འཚམས་འདྲི་ཞུ་ག་སླེབས་ཡོད་རེད། འོ་འདི་ཚོ་རེད་ད། འོ་འདི་ཚོ་ཚང་མ་ལོ་དཔེ་གལ་ཆེན་པོ་རེད། སོ་སོ་གི་རྒྱལ་ཁབ་ཀྱི་ད་འདི་ནང་ལ་རྒྱ་མི་འདུག་ཡ་ལྟ་ད། རྒྱ་མི་མི་འདུག་རྒྱ་མི་མི་འདུག་ཨ། འོ་འདི་གལ་ཆེན་པོ་རེད། རྒྱ་མི་འདི་ཚོ་གིས་ག་དུས་ཡིན་ནའི་ག་རེ་ལབ་བསྡད་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་ཁོ་ཚོ་གིས་བཟོས་ཀྱི་ཡོད། ཁོ་ཚོ་ལ་དབང་ཆ་ཡོད་རེད་འདྲ་བོ་ལབ་ཀྱི་ཡོད་རེད། འདི་དབང་ཆ་ཅི་ཡང་ཡོད་མ་རེད། འདི་ཚོ་རྒྱལ་བ་རིན་པོ་ཆེ་སུས་ངོས་འཛིན་བྱས་རེད། རྭ་སྒྲེང་གིས་ངོས་འཛིན་བྱས་རེད། མཛད་སྒོ་ཚོགས་དུས་རྒྱ་མི་ཡོད་མ་རེད། རྒྱ་མི་གིས་ངོས་འཛིན་བྱས་ཡོད་མ་རེད། རྒྱ་མི་ལ་དབང་ཆ་ཡོད་མ་རེད། འདི་ཧ་གོ་བ་བྱེད་དགོས་རེད་ད་ལ། ཨོ་ཡ། ལ། རྒྱ་མི་དེ་ཚོ་འདི་ལབ་ཀྱི་རེད། Religion is poison ལབ་ཀྱི་རེད། ཨོ་འདི་ལབ་ཀྱི་འདུག་བ། རྒྱ་མི་དེ་ཚོ་གིས། ཨོ་འདི་བྱས་ནས་རྒྱ་མི་ལ་འདི་སྒང་ལ་དབང་ཆ་ཡོད་མ་རེད་པ། རེད། ཡོད་མ་རེད་བ། འོ་ཡ། ད་འདི་ཚ་པོ་ཡོད་རེད་ད། དེ་རིང་ག་ཅི། compassion, the wish-fulfilling jewel, the 14th Dalai Lama. ད་ཁྱབ་བསྒྲགས་བྱས་སོང་། ད་གཞི་ནས་མི་མང་ཚང་མ་ཧ་གོ་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་རེད། ད་ཨ་མ་ལགས་ཀྱིས་གཞི་ནས་ཧ་གོ་རེད། ད་དེ། ག་རེ། རྒྱལ་བ་རིན་པོ་ཆེ་ད་འདི་ཏཱ་ལའི་བླ་མ་རེད་ཤག་ལབ་ར། ཅོ་ཅོ་བློ་བཟང་བསམ་གཏན་ཨ་ལབ་ཀྱི་ད། ཨོ་ཡ། ཡ་དེ་གི་འགྲིག་གི་བ་རེད་བ་ཡ། རེད། ཨོ་མང་པོ་ལྟ་ཡ་ཡོད་མ་རེད། མང་པོ་ལྟ་ན་ཡང་ཡོང་མ་རེད། རྒན་ལགས། ལགས། སྔོན་མ་རྒན་ལགས་འདི་དང་པོ་སྟོན་དུས་ཙམ་པ་ཨ་ནི་འཛིན་གྲྭ་རྗེས་ལ་ང་ཚོ་ལྟད་མོ་འདི་ཚང་མ་ལྟ་ལྟ་རེད། ཨ་ལས་འདི་ནང་ལ་ལྟ་ཡིན་པས། ཨོ་ང་ཨ་མ་ལགས་པཱ་ལགས་དང་སྙིང་རྗེ། ཨ་ལས་ལས་ལས་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨོ་ལགས་ལགས་ལགས། འདི་ཡང་བསྐྱར་ཡང་བསྐྱར་ལྟ་བར་ད། ད་ཁ་སང་ལྟ་བ་ལས་དེ་རིང་ལྟ་བ་ཡག་རུ་འགྲོ་སོང་ད། ཐེངས་མ་གཉིས་ལྟ་ཚར་རེད་ང་ཚོ། དཔེ་ཡག་པོ་དཔེ་ཡག་པོ། ཡ་ཡ། ད་ང་གཉིས་དེ་རིང་གི་ལེའུ་དོན་ཚན་འདི་ཡི་ནང་ལོགས་ལ་ག་རེ་ག་རེ་སྦྱངས་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་ག་ཚོད་ལ་ལྷ་ས་ལ་ཡར་ཕེབས་ཀྱི་འདུག་ལོ་ག་ཚོད་ལ་ལྷ་ས་ལ་ཡར་ཕེབས་ཀྱི་འདུག 1939་རེད་འདུག་ཨ། 1939་ལབ་ན་རྒྱལ་བ་རིན་པོ་ཆེ་ལོ་ག་ཚོད་སླེབས་ཀྱི་ཡོད་རེད། 1929. 39, 39. ཨ་ལས། 1939་ལབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལོ་4། ཨོ་ལོ་4་ལ་ག་བ་ལ་ཕེབས་ཀྱི་འདུག་ལྷ་ས་ལ་ཡར་ཕེབས་ཀྱི་འདུག་ཨ། གཅིག་བྱས། དེ་གལ་ཆེན་པོ་གཅིག་བྱས། དེའི་གཞུག་གུ་དེ་གལ་ཆེན་པོ་གཅིག་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་དེ་སུའི་སྤྲུལ་པ་རེད་ཤག་སྤྲུལ་པ། སྤྲུལ་པ་ལབ་ན། ཨོ་ཡ། སྤྲུལ་པ་ལབ་ན་manifestation, manifestation། རྒྱལ་བ་རིན་པོ་ཆེ་དེ་ད་ལྟ་ང་ཚོ་མཐོང་ཡ་ལ་མི་འདྲ་བོ་མཐོང་གི་འདུག་ཨ། དོན་ངོ་མ་གི་ཐོག་ལ་དངོས་གནས་དེ་ལ་ལྷ་འདྲ་བོ་རེད་བ། ལྷ་ག་རེ་གི་སྤྲུལ་པ་རེད་ཤག manifest རེད་ཤག་ཁོ་ག་རེ་རེད་ལབ་སོང་། He was the སྤྱན་རས་གཟིགས་ལབ་མ་སོང་། ཨ་ལས་སྤྱན་རས་གཟིགས། སྤྱན་རས་གཟིགས་ལྷ་ལབ་ཀྱི་རེད་བ། སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་རྗེ་བཙུན་སྒྲོལ་མ་དང་དཔལ་ལྡན་ལྷ་མོ་དང་དེ་འདྲས་འདུག་ཨ། འོ་དེ་རྒྱལ་བ་རིན་པོ་ཆེ་དེ་ག་རེ་གི་སྤྲུལ་པ་རེད་ཤག་སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་འདུག་ཨ། འོ་དེ་གལ་ཆེན་པོ་གཅིག་བྱས། ཨ་ནི་དེའི་གཞུག་གུ་དེ་ལ་རེད་ད། རྒྱལ་བ་རིན་པོ་ཆེ་ཨ་ནི་found ཟེར་དགོས་རེད་བ། རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་མཁན་དེ་སུ་རེད་ཤག་རྭ་སྒྲེང་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ་རེད་དོ། རྭ་སྒྲེང་རིན་པོ་ཆེ་གིས་ག་བ་ནས་ཁོ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ག་བ་ལ་ལྟ་ནས། རྭ་སྒྲེང་རིན་པོ་ཆེ་གོང་ས་མཆོག་འདྲ་བོ་vision སླེབས་ཀྱི་ར། འོན་ཏེ་ཕྱི་ནས། ཨོ་ཡ། ད་vision དེའི་ནང་ལོགས་ལ་ཡི་གེ་ག་རེ་ག་རེ་ག་རེ་བྱུང་རེད། ཨ་ཀ་མ། ཨོ་ཨ་ཀ་མ་བྱུང་རེད་བ། ཨ་ཀ་མ་ལབ་ཡ་དེ་གི་ཨ་དེ་གི་ག་རེ་མཚོན་གྱི་ཡོད་རེད། ཨ་ལ་ཨ་མདོ། ཨ་ལ་ཨ་མདོ། ཀ་ལ། ཀ་ལ་སྐུ་འབུམ། སྐུ་འབུམ། ཨོ་ཧ་ཡ་དཔེ་ཡག་པོ། མ་ལ། མ་ལ་ལྷ་མོ་དོན་གྲུབ་ར། ལྷ་མོ་དོན་གྲུབ། དཔེ་ཡག་པོ་དེ་རེད། ད་འགྲིག་ཚར་རེད། འོ་འདི་སྟོན་གྱི་འདུག་ཨ། ད་འདི་འགྲིག་ཚར་རེད། ད་གམ་གི་ཤིང་ཚར་རོ་བ། It's too much. ཞུ་རེད་ཚར་རེད། ད་ང་གཉིས་མཐའ་མ་དེ་རེད་ད། ཁྱེད་རང་གྲ་སྒྲིག་ཡོད་བ། གྲ་སྒྲིག་ཨོ་ཡ་ད་quiz རེད་ད། ཡ་ཡ་ཏིས་ཏེ་ཨ། ད་ངས། ཨོ་ཡ། གྲ་སྒྲིག་ཡོད་བ། གྲ་སྒྲིག་ཡིན། ཨའོ་གྲ་སྒྲིག་ཡིན་ལབ་དེ་བློ་ཁོག་འདུག་ད་གིན། མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཡ། ག་འདྲ་ཤག་ཁྱེད་རང་གིས་རྒྱལ་བ་རིན་པོ་ཆེའི་སྐོར་ལ་སྐུ་མདུན་སྐོར་ལ་ག་གང་ཤེས་ཀྱི་ཡོད། རེད་བ། ད་ཡིན་ད་ང་གཉིས། ད་དང་པོ་དེ་ལ་ཁ་སང་སྔོན་མ་འགྲོ་ཚར་རྒྱུ་དེ་འགྲོ་གི་ཡིན། ད་ཡིན་ད། རྒྱལ་བ་རིན་པོ་ཆེ་གང་དུ་སྐུ་འཁྲུངས་པ་རེད། ལྷ་ས། ཁམས། ཨ་མདོ་སྟག་རྩེ། རྡ་རམ་ས་ལ། ཨ་མདོ་སྟག་རྩེ། ཨ་མདོ་སྟག་རྩེ། དཔེ་ཡག་པོ། ཧ་ལས་པ་རེད། ཨ་ཡ། དེའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་གི་ཡུམ་ཨ་མ་ལགས་ཀྱི་མཚན་ལ་ག་རེ་ཞུ་གི་ཡོད་རེད། བདེ་སྐྱིད་ཚེ་རིང་། ཚེ་རིང་སྒྲོལ་མ། རྗེ་བཙུན་པད་མ། ལྷ་མོ་དོན་གྲུབ། བདེ་སྐྱིད་ཚེ་རིང་། བདེ་སྐྱིད་ཚེ་རིང་། ད་དཔེ་ཡག་པོ་ཤེས་ད་དེ། དེའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་ཆུང་དུས་ཀྱི་མཚན་ལ་ག་རེ་ཞུ་གི་ཡོད་རེད། འཇིགས་མེད་ནོར་བུ། བློ་བཟང་བསམ་གཏན། ལྷ་མོ་དོན་གྲུབ། བསྟན་འཛིན་ཆོས་རྒྱལ། ལྷ་མོ་དོན་གྲུབ། ལྷ་མོ་དོན་གྲུབ། དཔེ་ཡག་པོ། ཨོ་ཡ། རྒྱལ་བ་རིན་པོ་ཆེ་ཕྱི་ལོ་ག་དུས་སྐུ་འཁྲུངས་པ་རེད་ས། 1989ལོ་ཡི་ཟླ་བ་12པའི་ཚེས་10། 1935ལོ་ཡི་ཟླ་བ་7པའི་ཚེས་6། 1959ལོ་ཡི་ཟླ་བ་3པའི་ཚེས་10། 1951ལོ་ཡི་ཟླ་བ་5པའི་ཚེས་23། ག་དུས་ལ་སྐུ་འཁྲུངས་པ་རེད། 1935། ཟླ་བ་7པ་ཚེས་6། ཝའོ། དཔེ་ཡག་པོ་ལ། ངས་འདི་གཉིས་པ་དེ་རེད་ལབ་ཀྱི་རེད་བསམས། ཆ་ཚང་ལབ་སོང་། དཔེ་ཡག་པོ། འོ་དུ། ཡ། དེའི་གཞུག་གུ་དེ་ག་རེ་བཞག་ལབ་ན། རྒྱལ་བ་རིན་པོ་ཆེའི་ངོས་འཛིན་གནང་མཁན་བླ་མ་སུ་རེད་ས། རྭ་སྒྲེང་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ་རེད་བ། གླིང་རིན་པོ་ཆེ། སྟག་བྲག་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ་གསུམ་གྱི་ནང་ལོགས་ནས་རྭ་སྒྲེང་རིན་པོ་ཆེ་བྱས། འོ་ཡ། ད་འགྲིག་ཚར། འདི་ཁ་སང་ང་ཅིར་ད། ད་དེ་རིང་ཡིན་ད། འོ་ཡ། རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་སུ་རེད། First Dalai Lama དེ་གི་མིང་ལ་ག་རེ་ཟེར་དགོས་པ་རེད། བསྟན་འཛིན་རྒྱ་མཚོ། དགེ་འདུན་གྲུབ། ཐུབ་བསྟན་རྒྱ་མཚོ། བློ་བཟང་རྒྱ་མཚོ། དགེ་འདུན་གྲུབ། ཨོ། རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་གི་མཚན་ལ་ག་རེ། དགེ་འདུན་གྲུབ། དགེ་འདུན་གྲུབ། ཨོ་དེ་རེད། ད་དེ་ཞུ་བ་ཤིང་ཚ་ད་གི། ཨོ་ཡ། ད་རྒྱལ་བ་རིན་པོ་ཆེ་ལྷ་ག་རེ་གི་སྤྲུལ་པ་རེད་ས། རྗེ་བཙུན་སྒྲོལ་མ་གི་སྤྲུལ་པ་རེད་པས། འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད་པས། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་པས། འོད་དཔག་མེད་ཀྱི་སྤྲུལ་པ་རེད་ས། སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ཨོ་དེ་རེད། དེ་ང་ཚོ་ནམ་རྒྱུན་སྐྱོར་གྱི་ཡོད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས། པད་སྲིད་མཐའི་བར་དུ། བརྟན་གྱུར་ཅིག། ཨོ་འདི་ཡིན་གཅིག་མིན་གཅིག་སྐྱོར་དགོས་རེད་ད་རེད་བ། ཨོ་དེ་བྱས། ད་དེ་གཞུག་གུ་དེར་ད། རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ལ་ལྷ་ས་ལ་ཡར་ཕེབས་པ་རེད། དགུང་ལོ་10། དགུང་ལོ་1། དགུང་ལོ་16། དགུང་ལོ་4། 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 དཔེ་ཡག་པོ། ཨོ་ཡ། ད་མཐའ་མ་དེར་ད། རྒྱལ་བ་རིན་པོ་ཆེ་འདི་རྭ་སྒྲེང་རིན་པོ་ཆེ་གི་བི་ཞན་ནང་ལོགས་ལ་ཨ་ཀ་མ་ཞེས་པའི་ཚིག་འདི་སླེབས་སོང་། ཨ་ཀ་མ་ཟེར་ཡ་དེ་གི་ཨ་གིས་ག་རེ་མཚོན་གྱི་ཡོད་རེད་ས། ཨ་མདོ་མཚོན་གྱི་ཡོད་རེད། ཨ་ཞང་མཚོན་གྱི་ཡོད་རེད། ཨ་ཁུ་མཚོན་གྱི་ཡོད་རེད། ཨ་སུ་མཚོན་གྱི་ཡོད་རེད་ས། ཨ་མདོ། ཨོ་ཨ་མདོ་མཚོན་གྱི་ཡོད་རེད། ཨ་ནི་ཚ། རེད་བ། ད་མཐའ་མ་དེ་རེད་ཤག་རྒྱལ་བ་རིན་པོ་ཆེ་གི་ནང་གི་འགྲམ་ལ་ག་དུས་ཡིན་ནའི་ཁོ་རོ་སི། Black Cross ཅིག་ཡོང་གི་འདུག་ཨང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པའི་སྐབས་ལ་ཡོང་སོང་། སྐུ་ཕྲེང་14པའི་སྐབས་ལ་ཡོང་སོང་། འོ་དེ་གི་ཁོ་རོ་སི་དེ་སུས་སྤྲུལ་པ་རེད་ས། དཔལ་ལྡན་ལྷ་མོ་རེད་པས། གནས་ཆུང་རེད་པས། འཇམ་དཔལ་དབྱངས་རེད་པས། རྗེ་བཙུན་སྒྲོལ་མ་རེད་ས། དཔལ་ལྡན་ལྷ་མོ། ཨོ། རྒྱལ་བ་རིན་པོ་ཆེ་གི་སྤྲུལ་པ། ག་ཟེར་དགོས་རེད། འདི་ག་ཟེར་དགོས་རེད། ཨ་ནི་སྲུང་མ། ཨ་ནི་དཔལ་ལྡན་ལྷ་མོའི་གི་སྤྲུལ་པ་རེད། རེད་བ། འོ་དེ་རེད། ཁྱོད་ཚོ་ནང་ལ་དཔལ་ལྡན་ལྷ་མོའི་གི་ཐང་ཀ་ཡོད་ར། བྱེད་པ་སྲིད། འོག་ལ་མཆོད་ཁང་ནང་ལོགས་ལ་ཡོད་པ། མཆོད་ཁང་ཆེན་པོ་ཞིག་བྱས། དེ་ལ་དཔལ་ལྡན་ལྷ་མོའི་གི་ཐང་ཀ་འདུག་ག་འོ་དེ་སང་ཉིན་ཡག་པོ་བྱས་ནས་བལྟས་ཨ། འོ་དེ་དཔལ་ལྡན་ལྷ་མོ་རེད་ཤག་ལབ་ནས་ཧ་གོ་བ་བྱས། ལ། ཡ་ཡ། འགྲིག་ཚར་ད། མ་རེད། དེ་རིང་གི་ང་གཉིས་ཀྱིས་རྒྱལ་བ་རིན་པོ་ཆེའི་སྐོར་ལ་སྦྱང་ཡ་གི་དུམ་ཚང་དེ་ཚར་བ་བྱས། མ་རེད། དེ་ཆུ་ཚོད་ཕྱེད་ཀ་ཏག་ཏག་ཟིན་ཚར་ད། འོ་དེ་རེད། ད་དེ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ད་མིན་འདུག་ལོ། ལགས་སོ། ང་ཚོ་ག་ཡིན་ཟེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད། བོད་པ་རེད། རྒྱལ་བ་རིན་པོ་ཆེའི་སྐོར་ལ་ཧ་གོ། ཨ་ནི་དེའི་རྗེས་ལ་ང་ཚོ་གྲ་རྒྱས་རུ་རྒྱས་རུ་བཏང་གི་རེད་ད། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་བོད་རྒྱལ་གླུ་བཏང་གི་ཡོད་བ། སྲིད་ཞིའི་ཕན་བདེ་ལབ་ནས་བཏང་གི་ཡོད་བ། སྲིད་ཞིའི་ཕན་བདེ་སུ་ཡིས་རྩོམ་གྱི་ཡོད་རེད། གཅིག་བྱས། ད་ལྟ་ཧ་མ་གོ་ན་གལ་ཡོད་མ་རེད། ངས་རྗེས་ལ་འགྲེལ་བཤད་རྒྱག་གི་རེད། ང་ཚོ་བོད་ཀྱི་དར་ཆ་འཁྱེར་ནས་འགྲོ་གི་ཡོད་བ། བོད་ཀྱི་དར་ཆ་ཡོད་བ། National Flag། འོ་དེ་སུས་བཟོས་ཀྱི་ཡོད་རེད། འོ་དེ་ཚོ་བྲིས་ཏེ་རྗེས་མ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དེ་རེ་རེ་ཚར་ཚར་ན་ཨ་ནི་ངས་ག་ལེར་རིམ་པས་བྱས་ནས་བོད་ཀྱི་སྐོར། བོད་པའི་རང་བཙན་རྒྱ་མི་གིས་ག་འདྲས་བྱས་ནས་ཨ་ནི་དབང་བསྒྱུར་བྱས་མེད། བཙན་གནོན་ཐུབ་ཚོད་ག་འདྲས་བཏང་ཡོད་མེད་སྐོར་ལ་ངས་ཆ་ཚང་ཤེས་ཀྱི་རེད། ཨ་ནི་བོད་དེ་སྔས་མ་སྔས་མ་གི་ལུང་པ་ལོ་མང་པོ་སྔོན་དེ་ལ་བོད་དེ་རང་བཙན་ག་འདྲས་རེད། ཨིན་ཌི་པེན་ཌེན་ཊི་ག་འདྲས་རེད། འོ་འདི་ངས་འགྲེལ་བཤད་རྒྱག་གི་རེད་ད། ལོ། ལགས། ཚང་མ་ངེས་པར་དུ་ཤེས་དགོས་རེད། ཨ་ནི་རྗེས་མ་ཁྱེད་རང་ག་པར་འགྲོ་གི་རེད། རྗེས་ལ་ཧའི་སི་ཀུལ་འགྲོ་གི་རེད། རྗེས་མ་ལ་ཀོ་ལེཇ་ལ་འགྲོ་གི་རེད། མཐོ་སློབ་ལ་འགྲོ་དུས་ཙམ་པ་ལ་རྒྱ་མི་མང་པོ་ཐུག་གི་རེད། མི་རིགས་མང་པོ་ཐུག་གི་རེད། དེ་དུས་མཉམ་དུ་ལ་སྐད་ཆ་བཤད་དགོས་རེད། བོད་ཀྱི་དོན་དག་ལ་འགྲེལ་བཤད་རྒྱག་དགོས་རེད། དེ་དུས་ཨ་ལྷ་མོ། བཤད་རྒྱུ། ཨ་འདྲས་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 རེད་ཟེར་ནས་རེད་བ། ཨ་ནི་མེ་ཏོག་གིས་ཤེས་ཀྱི་རེད་བ། མ་རེད། ཨོ་ཡ་ཡ། དེ་འདྲས་ཅིག་གི་མཚམས་བཞག་མ་རེད། ཡ་ཡ།